རི་མགོ། འདི་རི་མགོ་མ་ཡིན་སྐྱོ་ཤིང་ཡིན། འདི་རི་མགོ་མ་ཡིན་ཐར་པ་ཡིན། मैंने नहीं गया। पीछे तो देखो, पीछे। तू तू मेरी मैं मैं ད་དོན་དག་གྲོད་ཁོག་འདི་ཨོབ་སའིཌ་རེད་ཤག་རྣམ་པ་ཚོ་ཟླ་བ་2་སྒུག་ཨ། ཟླ་བ་2། ཟླ་བ་2་སྤྲད་ད་དེ་ལས་ཆེ་སོང་དང་། གཅིག་གཉིས་གསུམ། སྐུ་མདུན་སུ། བཀྲ་ཤིས་བདེ་ལེགས། ང་ཚོ་རེད་ཤག་མ་ན་ནི། ཚང་མ་བདེ་མོ། དེ་ག་ལམ་ཁ་བདེ་མོ་མི་འདུག་གོ། ལྷ་སྲུང་། 1.5 kilometer to go. Wow, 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 wow. थोड़ा के। Ladies and gentlemen. ཝེ་ཝེ་རྒྱབ་ལོགས་ཁྲིད་འདུག་ཝེ། རྗེས་ལོག་ལྟ་མ་ཤེས་རྗེས་ལོག་ཨ། ཅི་གང་མཛད་དེ་ཅི་དང་འཕྲོད་བསྟེན་ཁང་ནང་ནས་གལ་ཆེན་པོ་རེད་ཞུ་ཐུབ་འདུག་Oh my God. Now we reach our destination. Oh, finally. ད་ཆུ་ཚོད་4་ལྷག་ཞིག་གོམ་པ་རྒྱག་ཅིག་ཀི་མ་28་ཡོད་ཀྱི་མཐའ་མ་དེ་ལ་འབྱོར་ས་དེ་ཁྲུན་གྱི་རི་མགོ་སླེབས་ཚར་ནི་རེད། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་འདི་ཁྲུན་ལ་སླེབས་བསྡད་རོ། ད་ཡུལ་ལྗོངས་ཧ་ལས་པའི་སྙིང་རྗེ་མོ་འདུག་དེ་ལས་འདི་ལ་ལུང་པ་འདྲ་མི་འདྲ་དར་ལྕོག་སྒར་ཞིག་རོ། ང་ཚོ་བོད་པ་དར་ལྕོག་མཐོང་ཡ་མི་འདུག་ཡ། ཞྭ་མོ་སྒང་ལ་ཞྭ་མོ་གོན་ཤག་ཞྭ་མོ་སྒང་ལ་ཞྭ་མོ་གོན་ཤག Yeah, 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 yeah. Check, fit check, fit check. Come on. Yo, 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 yo. ཚང་མ་ཞོགས་པ་བདེ་ལེགས། It's me, ལྷ་རོང in the D town. ཚང་མ་ཞོགས་པ་བདེ་ལེགས། ང་ཚོ་དེ་རིང་ཁྲུན་ལ་འདུག་ཅིག་འཆམ་འཆམ་འགྲོ་ཡ་ཡིན། མི་བཞི་ཡོད། ཕོ་གསར་རྩེ་པོ་གསུམ་དང་མོ་གསར་རྩེ་མ་གཅིག་ཡོད་ཞུ་ཡ་ཡིན། ད་ལྟ་ཆུ་ཚོད་6་ལ་ཆགས་རེད་ཤག་བོད་པ་ཊའི་མིང་ཧ་གོ་ཡ་6་ལ་ཆགས་འཛོམས་ཡ་རེད། 7་པ་རེད་ཤག་ད་ང་ཚོ་འགྲོ་ཡ་ཡིན། བེང་ལོ་སྐོར་ནི། རེ་ཌི་རོ་ནི། རེ་ཌི་རེད་ད། ཨ་ནི་དུ་ལ་ག་ནི་གོན་ཤག་ཨ་ཀེ་ང་ཞྭ་མོ་ཁྱེར་དྲན་པ་བྱས། ཆ་རྐྱེན་རེད་དོ། ཆ་རྐྱེན་རེད་དོ། ཇོ་རིན་པོ་ཆ་རྐྱེན་ཁྱེར་དྲན་པ་བྱས། ལས་ཏེ། དེ་ངས་རྒྱབ། ན་ན་ན། हम लिखे जो बाहर बाहर होते हैं वो। ཚང་མ་ཞོགས་པ་བདེ་ལེགས། ད་ཐུན་དེ་ད། དེ་ནི་ད་འགྲོ་མ་མྱོང་ཡིན་ནའི་ཁོ་ཚོ་འགྲོ་གི་འདུག་ཡ། ཆུ་ཧ་གོ་མེད། ཕ་ནི་འགྲོ་ནི། གཅིག་པ་རེད། ཨོ་ད་ལྟ་དེ་ང་ཚོ་ལྷ་རམས་སྐོར་སླེབས་སོང་། དུས་བཞི་ད། དུས་བཞི་ད་ནི་འདི་ནས་ཡར་འགྲོ་ཡ་རེད། ད་འདི་ནི་ཨོཕ་རོཌ་ར། ཨོ་ད་འདི་ལམ་ཁ་འདི་ཤི་ན་ཚོ་ཞེ་དྲག་འདུག་ད་དེ་རིང་ཆོས་པ་ཚེ་རིང་ཉི་མ་ཀོ་ལེཇ་ལ་མང་པོ་བརྡབས་ཚར་རེད། ད་ཡང་བསྐྱར་མ་བརྡབ་པ་ཤོག་ཁྱོད་ཚོ་དཔེ་གཡང་ཞེ་ན་ཚོ་འདུག་ད་ད་གཡང་ཞེ་ན་ཚོ་འདི་འདྲ་འདུག་ད། ཨེ་ཌི་ཝེན་ཅར། ཐག་རིང་པོ་འགྲོ་དགོས་བསམ་དེ། དཀའ་བའི་ལས་ཤིག་མ་བརྒྱབ་ན་སྐྱིད་པའི་བིའུ་གོ་བ་མཐོང་ཞིག་འགྲོ་མི་འདུག་འགྲོ་མི་འདུག་འགྲོ་མི་འདུག་ད་ད་ད། ཅི་ས། ཨ་ཡེ། དཔེ་ཤང་བཟོ་འདུག་ད་ད་དེ། ལམ་པ་དེ་ཡང་། སོག་རྩེ་མོ་རྩེ་རུ་རྩེ་རུ་ཞིག Yeah, that is the other side of ཀ་ལེ་ལ་ཀ་ལེ་ལ་ཀ་ལེ་ལ་ ཀ་ལེ་ལ་ཀ་ལེ་ལ། ག་ལུ་ཊེམ་པལ་འབྱོར་སོང་ཨ། ག་ལུ་ཊེམ་པལ་འབྱོར་སོང་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་གཉིས། ཨོ་རིན་པོ་ཆེ་སེ་རོ་སེ་རོ་བྱས་མི་དེ་ད་ཀོ་ལེཇ་ནས་སེ་རོ་སེ་རོ་བྱས་ད་ད་ལྟ་སེ་རོ། ད་ཅི་ད། ད་ཅི་ད། ད་དེ་ལ་ག་ལུ་ཊེམ་པལ་ས། གོམ་པ་བརྒྱབ་ནས་ན་ཨོ་སི་སྒུར་སྒུར་དེ་བར་དུ་ལམ་ཡོད་རེད། བྱས་ཙང་ཨ་ནི་སྦག་སྦག་ལེན་ན་ཡག་པོ་ཡོད་རེད། བྱས་ཙང་ཚོ་སྦག་སྦག་དེ་ཕག་བྱས། ད་ས་འདི་ནི་དེ་ག་རི་མགོ་བར་དུ་འགྲོ་དགོས་ནི་རེད། Hi guys, ཞོགས་པ་བདེ་ལེགས། ཞྭ་མོ་དེ་ངོམ་དགོས་བསམ་སོང་། ཞྭ་མོ་དེ་ཨེ་འདྲ་དེ་ཨེ་འདྲ་ཡོད་རྒྱུ་ང་པིས་གཅིག་མ་གཏོགས་ཡོད་མ་རེད། རྒྱ་གར་ཁོ་རང་ནང་ལ་ཡ། ག་འདྲ་ད། དེ་ངོ་མ་ཆེ་ངོ་མ་ད། ཨ་འདྲ་དོ་ཉོ་ཞེས། ཉི་མ་ཡར་གནང་འགྲོ་བར་ད། བི་ཌིའོ་ནང་དེ་ང་ཚོ་ཉར་ཤག་གང་ཚོ་སེམས་ཤག་ཡིད་ཆེས་མི་འདུག་ང་ལ་ཇུས་མེད་ནས་འགྲིག་གི་འདུག་ང་ཇུས་མེད། ཆུ་གཅིག་པུ་ཡིན། ཡ། ད་འོ་ནས་ཨ་མདོ་ཕ་ལེ་དང་ཕ་ལེ་ཚོ་གིས་ད་འདི་ནས་ཆུ་ཁྱེར་འགྲོ་ཞེས་ལམ་ཁ་ལ་དཔེ་དཀའ་ངལ་འཕྲད། ལྟོགས་ཡོད་ད་ག་ལ་འགྲོ། གྲོགས་པོ་བས་དེ་འདི་ར་ཡ། གྲོགས་པོ་བས་དེ་འདི་ར། ཏག་ཏག་ཉོས་ཤིག་ཛ་དྲག་པོ་ཡོད། གང་ལ་ཡོད། པ་ཏ་ནེ་ཡི་ལ་ཁོ་ཚོ་འདི་ད། ཨ་ལྷ་རོང་འདི་ལྕགས་འདི་ག་རེ་བྱས་རེད། ག་རེ་བྱས་རེད། ཟམ་པ་བཙུགས་རེད། ཟམ་པ་བཙུགས་རེད། ཊྲེན་བར་དུ་ཟམ་པ་བཙུགས་ཡིན་ས་དེ། Traffic jam हो गया འགྲོ། མགོ་ལ་མགོ་ལ་གཟབ་གཟབ་བྱེད་མ་ཤེས། ཨ་ནི་ཁ་ཆུ་མ་དེ་ལས། आ जाओ, follow. Follow है ना। 16 kilometer. 16 kilometer. མེག་ལོར་སི་ཀོར་ནས་ཡར་སླེབས་བྱས་ག་ལུ་ཊེམ་པལ་བར་དུ་ཆུ་ཚོད་ཕྱེད་ཀ་འགོར་སོང་ཞུ་ཡ་ཡིན། ཡ། ད་ད་ལྟ་ཡར་རི་མགོ་འགྲོ་བསྡད་ཡོད། ཚང་མ་བདེ་མོ། བཀྲ་ཤིས་བདེ་ལེགས། བདེ་མོ་བདེ་མོ། ངས་སྐོར་ར་རྒྱག་བདེ་མོ་ནི་ཤ། ཡ་ཀྱ། ཝ། དེ་རིང་དཔེ་སྐྱིད་པོ་འདུག་དེ་རིང་དཔེ་སྐྱིད་པོ་འདུག་སྐྱུག་པ་རག་སོང་། ཆོས་པ་ཚེ་རིང་གིས་གཡར་སོང་། བུ་སེམས་བཟང་ཅན་ཞིག་འདུག་ཆོས་པ། ལྷན་རྒྱས་ཁམས་བཟང་། ད་དེ་རིང་ང་ཚོ་རི་མགོ་འཛེག་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་བཞི་ཡོད། མི་རེ་རེ་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་ང་རང་ཡིན། ང་རང་མིང་ལ་ལྷ་རོང་ཡིན། ནི་ང་ད་ལྟ་མཱི་སུར་རྒྱ་གར་ལྷོ་ཕྱོགས་ལ་དེ་གྲོང་ཁྱེར་ནང་ལ་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་གསར་འགོད་པ་དང་ཨ་ནི་ཁྲིམས་རྩོད་པའི་ལས་ཀ་བྱེད་ཀྱི་ཡོད། དེ་ནས་ང་ཚོ་གི་སྤྲོ་འཆམ་པ་གཉིས་པ་དེ། Hello, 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 check, check ལབ་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་ལ་གཅོད་པ་ཚེ་རིང་ལབ་ཀྱི་རོ། ཨ་ནི་ད་ལྟའི་ཆ་ལ་ཡ་དམིགས་བསལ་ས་ཆ་འདུག་བསྡད་ས་གཏན་འཁེལ་ལ་ནི་མེད་རོ། ཨ་ནི་ས་ཆ་ག་ས་ག་བ་ལ་འདུག་སེ་ཇོ་ལ་འཁྱེར་འགྲོ་དེ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། འོ་དེ་འོ་དེ། ཡ་ད་ག་ད་ད་རང་རེད། ད་ད་བཙན་བྱོལ་བ་ནི་འདི་འདྲ་རོ་རེད། ཇོ་ལ་འཁྱེར་ནས་ཕར་འགྲོ་ན་འགྲོ་ཡ་གཏན་འཇགས་ཁ་བྱང་ཡོད་མ་རེད། འཁྱམ་འགྲོ་དེ་རེད། རི་མགོ་འཛེག་ཐེངས་ག་ཚོད་རེད་གཅོད་པ་ཚེ་རིང་ལགས། ཨོ་ད་ང་འགྲོ་ཡིན་པ་ཡིན་ན་ཕལ་ཆེར་ད་འདི་ཐང་ཐང་ཧེ་ནས་ཅིག་ཨམ་སྐད་བྱས་ཅོ། ཐང་ཐང་ལ་ཅོ། ཐེངས་བདུན་པ་དེ་ཆགས་བསྡད་ཡོད། Oh my god. ད་ད་ལོ་ག་ཅིག་2025ག་ཅིག་ཐེངས་མ་དང་པོ་དེ་རེད་ཊྲེན་ལ་འགྲོ་ཡ་དེ། ལགས་སོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འཛེག་བར་ད་མཚམས་མཚམས། མཚམས་མཚམས་འཛེག་བར་ད་རི་མགོ་འགྲོ་ཡ་དེ་ལ་ཁྱད་ཆོས་དམིགས་བསལ་ཁྱད་ཆོས་ག་རེ་ཡོད་ཟེར་ན་ད་དེ་ད། ད་ང་རང་གི་བསམ་བློ་འགྲོ་ཡིན་པ་ཡིན་ན། ནམ་རྒྱུན་ད་ས་ཆ་ག་ས་ག་བ་འགྲོ་བསྡད་ཡོད་རོ། དུས་འདི་ཙམ་པ་ལ་མང་ཆེ་འགྲོ་ཅིག་སི་ཊི་འགྲོ་ད་ཅིག་ཨེ་འདྲ་འགྲོ་བྱས། ཨ་ནི་རྡ་རམ་ས་ལ་ག་དུས་སླེབས་པ་ཡིན་པས་ནས་ཊྲེན་ལ་འཛེག་ཡ་བྱས། ཨ་ནི་རྡ་རམ་ས་ལ་ག་ཅིག་ཆུ་གྲང་མོ་འདི་ན་འཛུལ་ཏེ་ཨ་ནི་སྐྱིད་ཤོས་འགྲོ་ཅིག་རེད་ཤག་རོ། ཨ་ནི་སུ་ད་འོ་དེ་ག་རང་རེད། ད་རྡ་རམ་ས་ལ་སླེབས་བྱས་ཁྱེད་རང་ཊྲེན་ལ་མ་འགྲོ་ན་ དུ་བའི་ལ་འགྲོ་ནས་བུརྗ་ཁ་ལི་ཧྥ་རེད། འོ་དེ་མ་ལྟ་བ་དང་གཅིག་པར་ལྷ་ས་སླེབས་ཀྱི་པོ་ཏ་ལ་མ་མཇལ་བ་དང་། འགྲོ་འདུག་ཏེ། གྲོང་ཁྱེར་མི་ཚེ་སྐྱེལ་དེ་རེད་བ། དྲ་རྒྱ་ནི་ཐག་རིང་། ཁ་པར་ནི་ཐག་རིང་། ཡ། ཞེ་དྲག་ཡག་པོ་འདུག་གཟུགས་པོ་ལུས་རྩལ་ཡིན་པ་ར། ང་རང་ཆ་བཞག་ན་ཐེངས་མ་བཞི་པ་འགྲོ་ཡིན་བསམ། ད་དེ་མ་འདྲ་རེད་དེ། མི་དེ་ཚོ་ལྕགས་ཁྱེར་འགྲོ་དེ། ཨོ་ཡ་ལྕགས་ཀི་ལོ་30། ལྕགས་ཀི་ལོ་30་གི་ཞིག་རི་གང་འགྲོ་ང་ཚོ་སྔོན་ལ་འགྲོ་ཚར་ཞིག་པས། ད་ང་ཚོ་དེ་དབུགས་ཤོར་ཞིག་པས་སྐད་གོ་ཤོར། རྒྱ་གར་ཅོ་ཅོ་ཁྱེད་གཉིས་དེ། ཁོ་ཚོ་དེ་མི་དེ་འདྲ་རེད། མི་རེ་རེ་1500་500་སྤྲད་ད། भाई नमस्ते। भाई इसमें कितना किलो है? ये कम से कम 30-40 किलो है। Oh my God, कहाँ तक जाना है? ये त्रुंड जाना है। ऊपर, ऊपर? हाँ। Oh my God। Top जा रहा है भाई लोग, हमसे ज़्यादा तेज जा रहे हैं वो लोग। 30 किलोमीटर लेके। हम तो क्या, जवान देखते हैं, लेकिन जवान है ही नहीं। जवान वो असली वाले ये लोग हैं। आप लोग कहाँ से, रोज़ ऐसा काम करते हैं? हाँ, रोज़ कर रहे हैं सर। अच्छा। हम कश्मीर से बिलोंग कर रहे हैं। हाँ, बहुत अच्छा, बहुत अच्छा। कश्मीर तो बहुत अच्छा जगह है ना। हाँ, बहुत बढ़िया जगह है वो। तो यहाँ धर्मशाला के कितना साल हो गया? यहाँ हो गया 5-6 साल हो गए मेरे को। हाँ, हाँ। तो तिब्बती लोग कैसे लगता है? बहुत अच्छे लग रहे हैं। अपने भाई जैसा है ना? हाँ। हाँ, thank you भैया। आपका नाम? मोहम्मद तारिक खान। मोहम्मद तारिक खान को नमस्ते। और हम जा रहे हैं कंटिन्यूस, ये भैया के साथ ही है। ओ, thank you, thank you, thank you भैया। भैया, आराम से आना। हाँ। ད་དུས་རེད་ད་འོ་ན་འོ་ན། ང་ཚོ་ད་སྤྲོ་འཆམ་ཆེད་དུ་འགྲོ་གི་རེད། ཨ་ནི་ཁོང་ཚོ་སོ་སོ་གི་ད་ཉིན་རེ་གི་འཚོ་བ་ཆེད་དུ་འགྲོ་གི་རེད། མི་མི་ཚེ་ལས་དེ་དེ་འདྲ་རེད། སོ་སོ་དེ་སྐྱིད་པོ་ཡོད་ཚོར་དགོས་འདུག་སྐྱིད་པོ་ཡོད་མ་ཚོར་ན་ཚར་ཚར། ག་དུས་ཡོད་ན་དཀའ་ངལ་ཚང་མ་གྲང་ངར་རྒྱག་ཚར་ན་ཨ་ནི་མི་ཚེ་སྡུག་པོ་མི་ཡོང་གི་མ་རེད། ཏེས་ཏེས། ལུང་པ་ཤོར་ནས་སྡུག་ཅག་དེ་དཔེ་རེད་དེ། ཡིན་ན་མི་ཚེ་སྐྱེལ་བདེ་བ་ར། ཡ། ད་བཀའ་སློབ་མང་དྲགས་རི་མགོ་ལས་རུ་ཐུག་ཆོག་ཤི། བཀྲ་ཤིས་བདེ་ལེགས། ལྷ་རོང་རོགས་པ་བྱེད་ཀྱི་འདུག་རོགས་པ་བྱེད་མེད། ད་ང་རང་ཚོ་སྐལ་བ་བཟང་པོ་རེད་དོ། འདི་འདྲའི་ལས་ཀ་བྱེད་པ་ཁྱོན་མི་འདུག SP Forest Department། ངོ་མ་ལོ་ལེ་དེ་ཚོ་མཐོང་ཡ་མི་འདུག་ར། ད་དོ་ལ་ས་བ་རུ་མང་པོ་དགར་ཤི། राहुल, तुम्हें किसी से प्यार किया? मैंने भी किया। चुम्मा, चुम्मा देते। मैंने नहीं गया। पीछे तो देखो, पीछे। ལྷ་རོང་། མི་ཀ་གི་དེ་རྩེད་མོ་ཡིན་ནི་རེད། དེ་རྩེད་མོ་ཡིན་ནི། ཡིན་ལ་འཐེན་ས་དེ་དེ་མ་རེད། དེ་ནས་ཡིན་བསམ་སོང་། ཨ་ཡ་ལ། ཨོ། ད་ངོ་ནི། ལྷ་རོང་ངོ་ནི་ཊེ་ཀིང་འགྲོ་ནི་འགྲོ་ལེ་ཤི་ཀེ། ཨ་ལེ་ཁོའི་རྡོ་འདི་ལྕགས་རེད། ལྕགས་ཐུག་སེ། मैं उड़ना चाहता हूँ। मैं दौड़ना चाहता हूँ। ཆུ་ཚོད་1་དང་སྐར་མ་15་མ་ཞིག་འགྲོ་མི་འདུག་ང་ཚོ། उड़ना नहीं चाहता। ཨ་ལེ་ཆུ་ཚོད་1་དང་སྐར་མ་15་ང་ཚོ་ཧཱཕ། Magic view. སོང་། ང་ཚོ་ཆུ་ཚོད་1་དང་སྐར་མ་15་ནང་ལོགས་སླེབས་ད་དེ། View point. It's Oh my God. ད་འདི་རེད། Magic view. ཆུ་ཚོད་1་དང་ཆ་དགོས་རེད། གཅིག་དང་སྐར་མ་15། ད་མགྱོགས་པོ་སླེབས་ད་གི། ཆུ་ཚོད་2་ནང་འབྱོར་ས་རེད། ལྷ་རོང་ད་ལྷ་རོང་ང་ཚོ་ག་པར་སླེབས་ཡོད། ང་ཚོ་ག་པར་སླེབས་ཟེར་ན་དང་པོ་ངས། གྲོགས་པོ་ཐུག་སྐད་ཟེར། ད་རང་། ཚང་མ་ལ་དེ་ཌབ་ལམ་སླེབས། ཨོ་ཁེ། ཨ་ནི་མེ་གི་གཅིག་ཨོ་ཁེ། ཨ་གྲོང་ནར་ད་ད་ཉིན་ལོ་ན་ས། Sorry, bro. I love animals, but I am not in position to feed any pet. Can't even feed. ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཁྲུན་ལའི་རི་མགོ་གི་བར་ལ་སླེབས་ཡོད་རེད། ཆུ་ཚོད་1་དང་སྐར་མ་15་ནང་ལོགས་ལ་འབྱོར་སོང་། ངོ་མ་ཡིན་ན་ཆུ་ཚོད་2་ཙམ་མ་འགོར་ད། དེ་རིང་ཡིན་ན་ཆུ་ཚོད་1་དང་སྐར་མ་15་ནང་སླེབས་དུས་ཙམ་པ་ད་འདི་ག་རེ་སྟོན་དགོས་ཟེར་ན་ང་ཚོ་འཕྲོད་བསྟེན་གྱི་ཡར་རྒྱས་ཀྱི་རྣམ་པ་ཞིག་སྟོན་གྱི་ཡོད་རེད་བསམ་གི་འདུག་ཙམ་མ་ཟད། དེ་ལ་Magic View Point ལབ་ཀྱི་ཡོད་རེད། ཕལ་ཆེར་རྒྱ་གར་རྡ་རམ་ས་ལ་ཡིན་ན་རྡ་རམ་ས་ལ་གི་ཇ་ཁང་རྙིང་ཤོས་1984་ལ་བཙུགས་རྒྱུ་རེད་དོ། འོ་འདི་གི་ཨ་ནི་དེ་ལ་ནམ་རྒྱུན་དང་མ་འདྲ་བ་རི་མཐོ་བ་དང་སོ་སོ་ཅ་ལག་མང་པོ་དབོར་དགོས་དུས་ཙམ་པ་ལ་ཡང་ཟ་མ་དང་འཐུང་ཡ་ཆ་ཚང་གི་གོང་དེ་ནམ་རྒྱུན་ལས་ཆེ་ཡོད་རེད་ཞུ་ཡ་ཡིན། ད་ག་ད་ཡུལ་ལྗོངས་ཤིག་ན་མེ་ཇིག་བིའུ་ལབ་ཀྱི་ད་རྒྱུ་མཚན་ཡོད་རེད་ཁོ། དེ་རིང་ང་དཔེ་སྐྱིད་པོ་འདུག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 ་ཨོ། ཅི་གི་ཅི་གི་ཡ་ལ་ད། ཨ་ཅི་ག་ཅིབ་ད་ཡ། ཨོ་གོ་དོན་ལ་བཀྲ་ཤིས་བདེ་ལེགས་ད་གི། དེ་ནི་ཏ་ཀི་ཏ་ཀི་ཏ། བ་དེ་འདི་ག་ཡི། གཅིག་གཉིས་གསུམ། हर घड़ी बदल रही है रूप नगीन। हर पल यहाँ जी भर जियो। तू तू मेरी मैं मैं तेरा रा रा तू मेरी री नगीन। གྲོགས་ཨོབ་སའིཌ། གྲོགས་རྦད་ཨོབ་སའིཌ་རེད་ཤག་ད་དོན་དག་གྲོགས་པོ་འདི་ཨོབ་སའིཌ་རེད་ཤག་རྣམ་པ་ཚོ་ཟླ་བ་2་སྒུག་ཨ། ཟླ་བ་2། ཟླ་བ་2་སྤྲད་ད་དེ་ལས་ཆེ་སོན་དང་། གཅིག་གཉིས་གསུམ། གོ་སྟོན་སོ། བཀྲ་ཤིས་བདེ་ལེགས། གྲོགས་པོ་འདི་གི། གྲོགས་མཐོང་གོ་མ་རེད། གྲོགས་རྫིག་པོ་དེ། ད་ཟ་མ་ད་དེ་རིང་ང་ཚོ་ཟ་མ་ག་རེ་ག་རེ་ཁྱེར་སླེབས་ལབ་ན། ཕ་ལེ། ཨ་མདོ་ཕ་ལེ་མངར་མོ་དང་ཕ་ལེ་དཀར་པོ། དཀར་པོ་གཉིས་ཀ་ཁྱེར་ཡོད། ཨ་ནི་དེ་འདི་ཁྱེར་ཡོད། ཆུ་བོ་ཇ་འདུག་ཨ་ནི་ཆུ་བོ་ར། ཨ་ནི་མེ་གི་ཇ་ཇ་དང་མེ་གི་དེ་ཡོད་པ་རེད། ཆུ་དང་དེ་ཚོ་ད་ནམ་རྒྱུན་ཡིན་ན་ཤ་རྡོག་རྩ་རྒྱག་ནི་ང་ཚོ་ཁྱེར་ཡང་ཅིག་ནམ་རྒྱུན་བྱེད་ཀྱི་ཡོད་ར། དེ་རིང་ཡོང་མ་སོང་ས་ག་ཟླ་བ་ར། ཨ་མ། ཚར་ད། ཤ་མེད་དུས་ཤ་སྤང་ལར། ཤ་ཡོད་དུས་ཤ་ཟ་རེད། ཤ་ཡོད་དུས་སྤང་། ཤ་ཡོད་དུས་སྤང་། ཡང་ཤ་དགོང་དག་ཟ་ན་ཡང་ཡག་གལ་ཡོད་མ་རེད། ཀུན་སྤྱོད་སིམ་བསྡད་ཡོད་ར་ང་ཚོ། ཁོ་སིམ་སིམ་ཟ། ए, चाय पी लो। हमारे तरफ से चाय। प्लीज, दोनों चाय, पक्का। རི་སྒང་སླེབས་ན་ག་རེ་ཟ་རེད་འདི་ཟ་རེད། རི་མགོ་སླེབས་ན་མེ་གི་ཟ་ལར། ད་ཧི་མ་ཅལ་དང་སོ་སོ་ཚང་མ། ཨ་ལེ། अब दो चाय बोल रहे हैं ना? सर, हमें चाय थोड़ी चीनी वाली डालना। अभी जो दो बोला था वही है। हाँ, दो बोला। རི་སྒང་གི་ར། ཨེ། पहाड़ी गोट। ཨེ། རི་སྒང་གི་ར། ཨེ། पहाड़ी गोट। ཨེ། རི་སྒང་གི་ར། ཨེ། पहाड़ी गोट। ཨེ། རི་སྒང་གི་ར། पहाड़ी गोट। ཅང་ཟ་ནས་ཞུ་རེ་དུས་ཚོད་དེ་འདུག་ནང་ཚོ། དེ་རེད་ད་དེ་དངོས་གནས་རེད་ད། ཡིད་ཆེས་ཡོད་ད། ཨ་ཤིང་གི་ཡ་ཟེར་ན། ཞིམ་གི་པས། སི་པན་ཁ་ཚ། ཇ་དེ་གོང་སི་ནི་མ་རེད། ཚང་མ་བདེ་མོ། དེ་ག་ལམ་ཁ་བདེ་མོ་མི་འདུག་གོ། ཟེར་ན། ཤིང་སྡོང་གོག་འདུག་ཤིང་སྡོང་གོག་ཞིག་ག་ར་མ་གོ་དེ་གོ་དེ་གོ་ཡིན་ཟེར་ཏེ། ཡིན་ནའི། ལམ་ཀ་ཁག་ཞིག་གོ། ད་དེ་ནས་འགྲོ་ན་ད་ལྷ་རང་ཤུགས་ཆེ་ཚར་རོ་ད། ཧུར་ཚ་ལ་པར་ཆོ། ཨོ་ཁྱེད་ག་ནས་འགྲོ་ཆེ་ཚར། ཨ་ཧ་རོ་ལ། ཨ་ཕ་ཨ་མ། འོ་ཤིང་སྡོང་གོག་པ། བ་ཆུ་ནས་ཆེ། ཆི་ཟིག་གུ་འདུག་འདི་ཤིང་། ཨ་ར། འདི་ཚིག་གུ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ཐུག་ཡོད་ས་འགྲོ་ཅི་མེད་ས་རེད། ཁོང་ཚོ་རུ་ཅི་འདུག་དེ། ལྷ་སྲུང་། ཨོ་དེ་ད་དེ། ད་དེ་ཡང་དུ་ལོག་ག་འགྲོ་ཅི་དེ་ད་ལན་དེ། ཆུ། ཨོ་ཁེ་དེ་ཆུ་ཡག་པོ་འགྲོ་ལེ་དེ་འདུག་ད། ཆུ་དེ་ག་བ་འགྲོ་ཡོད་ན་ད། ཆུ་དེ་ག་བ་འགྲོ་ཡོད་ན་ལེ། བག་སུ་དེ་ནི་མ་འགྲོ་ག་མ་ལེ། གང་ཤེས། བག་སུ་ཡིན་གྱི་ད། ཆུ་ཚང་མ་ག་ཚོད་མོ་ག་ཚོད་ལ་འཛོམས་ས་འགྲོ་ཚང་མ་གཅིག་ལ་འདུག་ཨ། རེད། རེད་རེད་རེད་ཨ་འགྲོ་ར་མ། ཧུབ་ཙི་ལ་པར། ཧུབ་ཙི་ལ་པར། 1.5 kilometer to go. Wow, wow, wow. Wow, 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 wow. Three quarter. Three quarter mark. ད་བཞི་ཆ་ནས་གསུམ། བཞི་ཆ་གསུམ་ང་ཚོ་འབྱོར་ཚར། ཀི་ལོ་མི་ཊར་1དང་ཕྱེད་ཀ་འགྲོ་ལྷག་འདུག་ད། འོ་ན་འོ་ན། I know what I can do, so I never doubt myself. Let's go. नहीं गिरेगा। हाँ, थोड़ा आगे। Ladies and gentlemen. ཝེ་ཝེ་རྒྱབ་ལོགས་ཁྲིད་དུ་ཝེ། རྗེས་ལོག་ལྟ་མ་ཤི་རྗེས་ལོག Let's go, let's go, let's go. 1500 ले लो तो। ཀྱེ་ད་དེ་ཊརན་བྱས་ཚུལ་ཏོག་ཙམ་དཀའ་ལས་ཡོད་ས་རེད་མ་ཤེས་ཡ། ཧུར་ཙི་ལ་པར། ཨོ་དེ། ཊརན་བྱས་དེ་ཡོད་དཀའ་ལས་ཡོད་ས་རེད། Fuck. ཨར་ཙི་ལ་པར། ཊརན་བྱས་དཀའ་ལས་དུ་མ་ཤི་ད་དེ་འདྲ། ཧར་ཙི་ལ་པར། टर्न करने के लिए थोड़ा मुश्किल है। ཧུར་ཙི་ལ་པར། ཨེ་བུན་ཇུ། བུན་ཇུ་གཞི་མ་པའི་ལྷ་རོང་། ཀྱེ། དཀར་མཛེས་དེ་སྤྱི་བཏང་འཕྲོད་བསྟེན་ཐོག་ནས་གལ་ཆེན་པོ་རེད་ཞེས་མཐོང་གི་འདུག་ཡ་ད་ག་ཚང་མ་བདེ་མོ། ད་ཆུ་ཚོད་4ལྷག་ཅིག་གོམ་པ་རྒྱག་ཅིག་ཀི་མ་28ཀྱི་མཐའ་མ་དེ་ལ་འབྱོར་ས་འདི་ཁྲུན་གྱི་རི་མགོ་སླེབས་ཚར་ནི་རེད། ད་ཁྲུན་འགྲོ་ཆ་བཞག་ན་ཞེ་དྲག་གི་ས་ཆ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ག་རེ་བྱས་ན་འདི་སྔོན་མ་ཧི་མ་ཅལ་ནང་ཡོད་སྐྱོད་ཀྱི་ལུག་རྫི་མང་པོ་ཅིག་གི་ལུག་འཚོ་ས་རེད། ད་འདི་ས་ཆ་འདི། དེ་གའི་ད་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཁོང་རང་ཚོ་གི་ཧིན་དུ་གི་ལྷ་ཁང་གི་ལྷ་དེ་འདྲ་མང་པོ་ཞིག་དེ་ཡུལ་ལྷ་མང་པོ་ཞིག་དེ་ཡོད་ས་རེད། འདི་ལྷ་ཁང་དེ་འདྲ་ཁ་ཤས་ཤིག་འདུག་རྩེ་རྩེ་ལ། ཨ་ནི་བི་རི་ཊིཤ་གི་དུས་ཚོད་སྐབས་ལ་ཡིན་པ་ཡིན་ན། འདི་གི་ཁོང་ཚོ་བི་རི་ཊིཤ་གི་མངའ་འོག་བྱུང་ཉིན་ཁོང་ཚོ་བི་རི་ཊིཤ་གི་དམག་སྤྱི་དེ་ཚོ་དེ་བ་ལ་སླེབས་འཁྱམ་འཁྱམ་སླེབས། ཨ་ནི་དེ་འདྲ་བསྡད་ཀྱི་ཡོད་ས་རེད། ཨ་ནི་སྤྱིར་བཏང་འདི་གཤོང་མང་པོ་ཅིག་རི་གཤོང་། རི་གཤོང་མང་པོ་ཅིག་འབྲེལ་བ་ཆགས་ས་འདི་ཡིན་ཟེར། འོ་འདི་འདྲ་ཅིག་ལ་ཐུག་བསྡད་ཤག་ཞུ་ཡ་ཡིན། ད་དེ་སྔོན་མ་དེ་ལྟད་མོ་རྙིང་པ་ནས་བལྟས་ན་གོང་ས་མཆོག་དེ་ལ་ཡང་སྲིད་ཕེབས་རྒྱུ་གི་དེ་འདྲ་ལྟད་མོ་དེ་འདྲ་ཡོད། ད་དེང་སང་དེ་ཡུལ་སྐོར་སྤྲོ་འཆམ་དཔེ་མང་པོ་ཞིག་ད་ཁྱེད་ཚོ་རྣམ་པ་གཟིགས་དང་། ད་ཡུལ་ལྗོངས་དེ་མཛེས་པ་ལ་མཛེས་པ་ལ་ཨ་མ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 ། ཡངས་ཤིང་སྔོ་ཞིང་དྭངས་པའི་ནམ་མཁའ། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་། ཨེ་མ། འདི་ན་གཟིགས་དང་། བྲག་རི། ནགས་རི། རྫ་རི། Let's go. སྤང་རི། དེ་ན་ཡང་ཕྲག་ཏུ་ཆུང་། མཛེས་སྡུག་མཚར་སྡུག་སྙིང་སྡུག་སྲིད་པ་ཆགས་པའི་ཚུན་ཆད་དུ་ཡིད་དུ་འོང་བའི་ལོ་རྒྱུས་ཀྱི་བྱུང་བ་དང་སྙིང་དུ་སྡུག་པའི་དཔའ་གདེང་གི་མཛེས་མ། ད་ ད་ང་སྙན་ངག་རྫོགས་སོང་། དེ་ནས་ཡར་སྟོན་ད། དེ་རིང་ཨ་ཀི་ཞིག་ག་མང་པོ་ཕེབས་ཤག་རྒན་མང་པོ་ཞིག་ཕེབས་ཤག་ད་རྒན་རྣམ་པ་ཚོ་འདུག་ཚར་བ་དང་ང་ཚོ་ཞལ་འདོན་རྒྱག་འགོ་འཛུགས་ཡ་ཡིན། རྒན་འདི་ཚོ་ཞལ་འདོན་བློ་ལ་ཡོད་རེད། ཡང་ག་རེ། ཡང་མོ་བལ་ཕོན་ནས་ལྟ་ཉེན་དེ་རེད། ག་རེ་བཟོས་ཡོད་བས། རྒྱ་གར་ཚོ་ཟ་ཡོད། དངུལ་སྤྲད་ད། འདི་ནས་རྩ་དྲུག་དང་ཆུ་ཚོད་1་ལྷག་ཟ་ར། རི་འདི་གི་བ་བ་དེ་འདི། རི་མགོ། འདི་རི་མགོ་མ་ཡིན་སྐྱོ་སེང་ཡིན། འདི་རི་མགོ་མ་ཡིན་ཐར་པ་ཡིན། ཨེ་མ། སྤྲིན་པ་ཐར་ཐོར་དུ་གཡོ་བའི་མཁའ་དབྱིངས་ལ། གུ་ཡངས་ཀྱི་རི་མོ་ཡོད་ལ། སྙིང་གཏམ་གྱི་རྫིང་བུ་ཡོད། རྗེས་དྲན་གྱི་ལོ་རྒྱུས་ཡོད་ལ། མདུན་སྐྱོད་ཀྱི་གཟུངས་གཞུག་ཡང་ཡོད། རི་མགོ་ཁྱོད་དེ་འདྲའི་ཡ་མཚན་ལ། ཁྱེད་འཛེགས་སྙམ་པའི་བསམ་བློ་ཀུན་ལ་ཡོད་མོད་ཀྱང་། ཁྱེད་འཛེགས་པའི་བྲན་དུ་འཇོག་མཁན་མང་པོ་མིན། ཁྱེད་ལ་འགྱུར་མེད་ཀྱི་མཛེས་ལྗོངས་ཡོད་ལ། ཉམས་མེད་ཀྱི་གཟི་བརྗིད་ཡང་ཡོད། ཁྱེད་ཀྱི་པང་དུ་བསུ་བ་དབུལ་ཕྱུག་གི་ཁྱད་པར་མེད་ལ། དབང་ཐང་གི་སྐྲག་སྣང་ཡང་དེ་བས་ཀྱང་མེད། ཁྱེད་ཀྱིས་ཨེ་དྲན། མི་ལོ་བཅུ་ཕྲག་མང་པོའི་གོང་ལ། ལང་ཚོ་དར་བའི་ངའི་བླ་མའི་ཞབས་རྗེས་འདི་རུ་འཇོག་མྱོང་ལ། ཕ་ཡུལ་རི་རྒྱབ་ཏུ་ཞོགས་པའི་མི་རབས་མང་པོས་ཁྱེད་ལ་སེམས་ཐབས་ཤེས་མྱོང་ཡོད། དེ་རིང་། ངའི་བླ་མས་གོ་དོན་བསུ་བཞིན་ཁྱེད་སར་ཡོང་། ཁོང་སྐུ་ཚེ་བརྟན་པའི་བསང་ཞིག་བཏང་། དྲིན་ཅན་ཕ་ལོ་མ་ལོ་མཇལ་བའི་སྨོན་ལམ་འདེབས། གཞིས་བྱེས་མཉམ་འཛོམས་ཡོང་བའི་སྐྱིད་སྒྲ་སྒྲོག་རི་མགོ་ཡ་རི་མགོ། ཁྱེད་ནམ་ཡང་ངའི་སྙིང་གཏམ་གྱི་ཉིན་ཐོ། རི་མགོ་ཡ་རི་མགོ། ད་བདེ་མོ་བྱོས། བཀའ་དྲིན་ཆེ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་འདི་ཁྲུན་ལ་སླེབས་བསྡད་རོ། ད་ཡུལ་ལྗོངས་ཧ་ལས་པའི་སྙིང་རྗེ་མོ་འདུག་འདི་རོ། Hello, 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 guys. ད་ང་ཚོ་ད་ལྟ་ཁྲུན་ལ་སླེབས་བྱས། ད་གིན་ཐོན་དེ་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ཙམ་ཐོན་རོ། ད་ད་ལྟ་ཆུ་ཚོད་20་ཟིན་འགྲོ་འདུག་རོ། ད་སྤྱིར་བཏང་ནས་དམིགས་བསལ་ཁྲུན་ལ་གལ་ཆེ་དེ་ཡོད་མ་རེད། ཨ་ནི་ད་ད་ལྟ་ང་ཚོ་འདི་ལ་ཡ་སྒང་ལ་ཁ་ལག་ཟ་ས་འགྲོ་ཅི་ཡོད་རེད། འདི་ལ་མེ་གི་འགྲོ་ས། ཨ་ནི་ཙག་ཙིག་འགྲོ་ཅི་ས། ཨ་ནི་མར་ཐོན་དགོས་དྲན་སོང་། ཆུ་ཚོད་3་པ་ཙམ་ལ། ག་ཅི་ལབ་ན། དེང་སང་རྡ་རམ་ས་ལ་ཆར་དུས་ཡིན་དུས་ཙམ་པ་ལ་ཡ། ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་ཐོན་སོང་རོ། དམིགས་བསལ་འདི་ཅི་ལབ་དགོས་དྲན་སོང་། ཁ་སང་ནས་ང་ཚོ་འཆར་གཞི་ཐོབ་ལ་ཡ་ཏུས་ཡ་ལས་རྒྱུ་ཚན་འདྲེ་འགྲོ་ཅི་རེད། སྤྱིར་བཏང་ནས་ད་ལྟ་རྡ་རམ་ས་ལ་དེ་ཆར་དུས་ཡིན་དུས་ཙམ་པ་ལ་ཡ། ཉི་མ་རྟག་པར་ཆར་པ་འགྲོ་ཅིག་བབས་ཀྱི་འདུག་དེ་ནི། ཨ་ནི་ད་དེ་རིང་གནམ་གཤིས་དཔེ་ཡག་པོ་ཐོན་སོང་རོ། ཞོགས་པ་ནས་ཁོ་ར་ཆར་པ་ཅིག་བཏང་མ་སོང་། ཡ། ཨ་ནི་ང་ཚོ་ད་ཁྲུན་ལ་དམིགས་བསལ་རྣམ་པ་ཚོ་ཧ་གོ་རོ། ད་ད་ལྟ་ཆར་དུས་དུས་ཚོད་ལ་དམིགས་བསལ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཡ་ཅིག་གནམ་གཤིས་ཡག་པོ་སྟོན་པ་ཡིན་ན་ཨ་ནི་བིའུ་ཚོ་དཔེ་ཡག་པོ་འདུག་རོ། ཨ་ནི་རྩྭ་ཚོ་ལྗང་གུ་ལྗང་གུ་འགྲོ་ཆེ། ད་ང་ཚོ་ཞོགས་པ་ཡར་འཛེགས། ད་སྤྱིར་བཏང་ནི་ཁྲུན་ལ་འཛེགས་ཡ་དེ་འཕྲོད་བསྟེན་རང་རེད། ཨ་ནི་རྣམ་པ་ཚོ་གཟིགས་དང་མཇལ་ལོ་ལ། ད་ད། གནམ་གཤིས་འོད་ཡག་པོ། གནམ་གཤིས་འོད་ཡག་པོ་འདུག་མིན། སྤྲིན་པ་འོད་ཡག་པོ་འཐུས་ཏེ་ཤར་བ་རི་ཚོ་ཡོད། ཅིག་ག་ལ་འོད་སྙིང་རྗེ་མོ་འདི་ཡོད། དམིགས་བསལ་ད་ག་ལ་འོ་རེད། དམིགས་བསལ་གྱི་མི་འདུག་ཞུ་ཡིན་རོ། ཨ་ནི་ཇོ་རིན་པོ་ཆེ་ལ་ཡང་ན་ནིང་ལོ་ཁྲུན་ལ་ཐེངས་མ་མང་པོ་འཛེགས་ཡིན་རོ། ད་ད་ལོ་ཐེངས་མ་དང་པོ་འགྲོ་ཆ་དེ་ཡོད། ཨ་ནི་དེ་རིང་ང་དང་རོགས་པ། ང་བརྩིས་ནས་རོགས་པ་གསུམ་བཞི་མི་བཞི་འདུག་སླེབས་ཡིན་པ། ཡ། ཡ་ཨ་ནི་རྣམ་པ་ཚོ་ལ་ཡ་ད་འདི་འདྲའི་འགྲོ་ཆེ་ལ་འོ་དྲན་སོང་། ལགས་སོ། ད་འབུ་ཞུ་འདུག་ད་ཅོ་འབུ་མང་པོ་ཞུ་འདུག་རོ། དམིགས་བསལ་གྱི་ཕ་ད་ད་རོ་ཕ་ཆུ་ས་དེ་རི་སྒང་ལ་སྤྲིན་པ་ཡོད་སྙིང་རྗེ་མོ་ཐུག་དེ་ཤ། གཞན་པ་ད་དེ་དེ། ད་ལྟ་ང་ཚོ་ཡར་འགྲོ་ཡིན་པ། ཡར་འགྲོ། འདི་མེ་གི་འགྲོ་ད་ཙག་ཙིག་འགྲོ་ཅིག་ས། ཨ་ནི་ཆུ་ཚོད་3་པ་ཙམ་ལ་ཡར་མར་ཐོན་འགྲོ་ཡིན། རྣམ་པ་ཚོ་ཨ་ནི་ངའི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ཀྲོབ། 10 दो। ཨོ། ད་དེ། ང་ཚོ་དེ་ཅིག་ལེན་པ། ཨ་རོ། नमस्ते, नमस्ते। नहीं, नहीं, पावर नहीं लगेगा। ཨོ་རོམ། ཧོམ་སི་ཊེ། ཨ་ནི་ཁ་ལག་ཟ་ས་ཡོད་ན་མེད་ན་དེར་ད་ཁྲུན་ག་ཅིག་ཅིག་སྟོན་པ། ཨའོ། ད་ང་ཚོ་ཁྲུན་ག་ཅིག་ཡོད་ན་མེད་ན་དེར་ད་དེ། ཐབ་ཚང་འདྲ་འགྲོ་ཞིག་འདུག་རོ། ཨ་ནི་གལ་སྲིད་ཡང་དགོང་དག་བསྡད་པ་ཡིན་ན། དགོང་དག་བསྡད་པ་ཡིན་ན་རོ་རུམ། རིང་གོ་ཡ་རིང་གོ་དེ། དེ་ཧོམ་སི་ཊེ། དགོང་དག་ཉལ་ས། དེ་དགོང་མོ་འདྲ་མི་འདྲ་ལས་ཚར་ཞིག་དེ། ཝ། ཨ་ལྷ་རོ། འདི་ལ་བོད་དར་ལྕོག་མཐོང་ཡ་མི་འདུག་ཨ་ནི། བོད་དར་ལྕོག་མཐོང་ཡ་མི་འདུག་འདི་ལ། འདི་ལས་ནི་མང་ཤོས་འགྲོ་བོད་པ་ཡིན་གྱི་རེད། བོད་དར་ལྕོག་མཐོང་ཡ་མི་འདུག་ཨ་ནི། འོ་དེ་ལས་འདི་ལ་ལུང་པ་འདྲ་མི་འདྲ་དར་ལྕོག་སྒར་ཞིག་རོ། ང་ཚོ་བོད་པ་དར་ལྕོག་མཐོང་ཡ་མི་འདུག་ཡ། ཡ་ད་ང་ཚོ་དེ། ང་ཚོ་དེ། ཇ་གཅིག་བཏུང་མེ་གི་གཅིག་ཟ་ནི་ལྷོད་ལྷོད་ཅིག་མར་ལོག་འགྲོ་ཡིན་པ། སྦྱིན་བདག་འགྲོ་ཐུབ་འདུག Hi guys, coffee ले लो। ཨའོ་ད་འདི། View point གི། View point གི་ཨ། ཡོད་ན་མེད་ན་དེ་ཡོད་ན་མེད་ན་དེ་སྦྱིན་བདག་ལ་དེ་ཉར་དེ་ཤི་དེ། སྦྱིན་བདག་ལ་དེ་ཉར་དེ་ཤི་སྦྱིན་བདག་ལ། སུ་ག་རེ་ལེན་ལེན་ལེན་པེ་ས་སྤྲད་འོང་། སྦྱིན་བདག་ལ་དེ་ཉར་དེ་ཤི་དེ། ཨ་ནི་འདི་ཐབ་ཚང་ཡིན་ས་རེད། ཅའི་ཀོ་ཧྥེ། ཅའི་ཀོ་ཧྥེ། བི་སི་ཀིཊ་དགོས། དེ། ཐེ་མ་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 གཏོང་ཉོས་ན་ཐེ་མ་བྱེད་བི་སི་ཀིཊ་ད་ག་རེ་དགོས་ན་འདུག यहाँ ले लो। एक पार्ले जी। ག་རེ་ལེན་ལེན་རོ། ག་རེ་ལེན་ལེན། ག་རེ་ལེན་ལེན་ཧྥི་རི་རོ། ཧྥི་རི། པེ་ཤ་སོ་སོ་སྤྲད་རོ་ཡ། པེ་ཤ་སུ་གེ་ཡོད། པེ་ཤ་སུ་གེ་ཡོད་རེད། Next time འདི་ཤོག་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 ནང་ཨ་སྒོར་མར་མང་པོ་མ་སྤྲད་ཡང་ཁོ་ཚོ་ངོ་རྒྱག་ཁོ་ལ་སྤྲད་འོ་མ་ར། ཟ་གས་ཆོ། ཆོ་ཟ་གས་ཡ། འདི་རང་འདི་ཤོག་རང་འདི་ཤོག་ད་རྫོགས་ད་རྫོགས་ཏེ། Okay, one, two, three. Two, well, smile, smile, one, two, three. Okay. One, two, three. Let's go, let's go. In the, in the, in the. One, two, three. किसको, किसको? नाइस। གཅིག་གཉིས། དེ་དེ་ཡིན་ན་ཁྱེད། ཐུང་པ་ཡིན། གཅིག་གཉིས་གསུམ། གཅིག་གཉིས་ཀྱེ་ལྷ་རོ། ཨ་མ་ད་ལྷ་རོ་ཉག་སུ་གྲོགས་མཐོང་མི་འདུག། One, two.